དེ་འདྲ་གི་རྡུལ་ཕྲན་རིག་པ་དེ་ངོ་མ་སྤྱི་ལོ་1808་ལ་གཞི་ནས་གསར་དུ་རྙེད་པ་རེད་པས། དེའི་སྔོན་ལ་ཡོད་རེད་ཡོད་མ་རེད་ལབ་སོང་བ་ཡིན་ན། ད་དོགས་པ་དེ་ག་རེ་འདུག་ལབ་དུས་ཙམ་པ་ད་རྣ་ཡི་དབང་པོ་དང་ཨ་ནི་སྒྲ་དེ་གཉིས་ཨ་ནི་ག་རེ་ཟ། མ་འཕྲད་ནས་འཛིན་གྱི་རེད་ལབ་དེ་རྦད་ཁོ་རང་ནོར་ཡིན། དེ་འདྲ་གི་ལན་སྤུས་དག་རྩ་ཚང་བ་དེ་ད་མཁས་པ་དེ་ཚོ་གི་ལབ་ན་ཕལ་ཆེར་ཕལ་ཆེར་སློབ་དཔོན་དབྱིག་གཉེན་གཅིག་པུ་མ་གཏོགས་དེའི་སྔོན་ལ་སུ་གཅིག་གིས་ལན་འདི་རྒྱག་ཐུབ་ཡོད་མ་རེད་ལབ་ཀྱི་ཡོད་རེད། ན་སྟོང་པ་ཉིད་ཀྱི་སྐོར་ལ་ཇི་ཙམ་དུ་སློབ་སྦྱོང་བྱས་པ་དེ་ཙམ་དུ་ཨ་ནི་ཅིག་སྙིང་རྗེ་དང་བྱང་ཆུབ་སེམས་སྐྱེ་ཡ་ལ་ཕན་ཐོགས་ཆེ་བ་ཡོད་པ་རེད། ལོ་རྒྱུས་ཀྱི་དབང་དུ་བྱས་ན་ཡང་འདི་རྩ་ཚིག་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་པ། ཨ་ནི་དངོས་ཡོད་གནས་ཚུལ་གྱི་དབང་དུ་བྱས་ན་ཡང་འདི་རྩ་ཚིག་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་པ་རེད། ད་འོ་ན་ནང་པའི་ཚན་རིག་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་ན་ད་ག་འདྲ་འདྲ་བོ་ཅིག་ལ་བྱེད་དགོས་ཀྱི་འདུག་ལབ་ན། སྤྱི་ལོ་1808་ལ་ཨ་ནི་ཇོན་ཌལ་ཊོན་ཞེས་པ་ཁོང་གིས་ད་ཨ་ནི་རྡུལ་ཕྲན་རིག་པ་གསར་དུ་རྙེད་ནས་རྡུལ་ཕྲན་རིག་པའི་གཞུང་ལུགས་ཨ་ནི་ཨེ་ཊོ་མིག་ཐིའོ་རི་ཞེས་པ་ཅིག་བརྩམས་གནང་བ་རེད། ད་འདི་ལ་བརྟེན་ནས་དེ་ནི་དེང་སང་གི་འཛམ་བུ་གླིང་གི་ཡར་རྒྱས་ཨ་ནི་ཁྲ་ཁྲ་ཟིང་ཟིང་ད་འཕྲུལ་ཆས་ཡིན་ན་རེད། སྨན་ཡིན་ན་རེད། དེ་ནི་ཅིག་རྫས་སྦྱོར་རིག་པ་ཡིན་ན་རེད། ད་འདི་ཚོ་ཐམས་ཅད་ཀྱང་ད་འདི་ལ་བརྟེན་ནས་དཔེ་མ་སྲིད་ཡར་རྒྱས་ཆེན་པོ་ཅིག་ཆགས་སོང་བ་རེད་ལབ་ཀྱི་ཡོད་རེད། ད་འོ་ན་ཨ་ནི་དེ་འདྲ་གི་རྡུལ་ཕྲན་རིག་པ་དེ་ངོ་མ་སྤྱི་ལོ་1808་ལ་གཞི་ནས་གསར་དུ་རྙེད་པ་རེད་པས། དེའི་སྔོན་ལ་ཡོད་རེད་ཡོད་མ་རེད་ལབ་སོང་བ་ཡིན་ན། ད་དེ་ནི་སློབ་དཔོན་དབྱིག་གཉེན་གྱིས་མངོན་པ་མཛོད་ལས་ག་རེ་གསུང་གི་འདུག་ལབ་ན། ཨ་ནི་མིག་དང་ཡིད་དང་རྣ་བ་ནི། ཡུལ་དང་མ་འཕྲད་གསུམ་བཞིན་དུ་ཞེས་པའི་རྩ་ཚིག་ཅིག་ཡོད་པ་རེད། ད་འདི་ལ་ག་རེ་གསུང་གི་འདུག་ལབ་ན། དེ་ནི་མིག་དང་ཡིད་དང་རྣ་བ་ནི། ཡུལ་དང་མ་འཕྲད་ཞེས་པ་གཅིག་དང་གསུམ་བཞིན་དུ་ཞེས་པ་གཉིས་འདུག་བ། ད་དང་པོ་དེ་ག་རེ་ལབ་ཀྱི་འདུག་ལབ་ན། དེ་ནི་མིག་གི་དབང་པོ་དང་གཅིག་ཡིད་ཀྱི་དབང་པོ་དང་གཉིས། རྣ་བའི་དབང་པོ་གསུམ་གྱི་ཡུལ་ལ་འཇུག་ཚུལ་དེ་བཤད་ཀྱི་ཡོད་རེད། ད་དཔེར་ན་ཨ་ནི་མིག་གི་དབང་པོ་གིས་ག་རེ་མཐོང་གི་རེད་ལབ་ན། ད་མིག་གི་དབང་པོ་གིས་གཟུགས་མཐོང་གི་རེད་བ། གཟུགས་མཐོང་ཡོང་དུས་ཙམ་པ་ལ་མིག་གི་དབང་པོ་དེ་དང་གཟུགས་དེ་གཉིས་དེ་ནི་ཅིག་འཕྲད་ནས་མཐོང་གི་རེད་དམ་མ་འཕྲད་ནས་མཐོང་གི་རེད་ལབ་ཡོང་དུས་ཙམ་པ་ལ། དེ་ནི་མ་འཕྲད་ནས་མཐོང་གི་རེད་ལབ་ཀྱི་ཡོད་རེད། ད་དཔེ་མཚོན་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་མིག་གི་དབང་པོ་དང་ཆེས་ཐག་རིང་བའི་གཟུགས་དེ་ཚོ་ཡང་མཐོང་ཐུབ་ཀྱི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་མ་འཕྲད་ནས་མཐོང་གི་ཡོད་རེད། ད་ག་ནང་བཞིན་ཡིད་ཡིན་ན་ཡང་མ་འཕྲད་ནས་ཤེས་ཀྱི་ཡོད་རེད། རྣ་བའི་དབང་པོ་ཡིན་ན་ཡང་མ་འཕྲད་ནས་ཐོས་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ད་དེ་ནི་ཨ་ནི་ག་རེ་ཟ། གསུམ་བཞིན་དུ་ཞེས་པ་ཅིག་འདུག་བ། ད་ཨ་ནི་མ་འཕྲད་པ་ལས་གཞན་པ་དེ་ག་རེ་ལབ་ན་འཕྲད་པ་རེད་བ། ད་འོ་ན་གསུམ་ག་རེ་ལྷག་སོང་ལབ་ན། དེ་ནི་སྣའི་དབང་པོ་དང་གཅིག་ལྕེའི་དབང་པོ་དང་གཉིས། ཨ་ནི་ལུས་ཀྱི་དབང་པོ་གསུམ་ལྷག་སོང་། ད་འདི་གསུམ་ཡིན་ན་ནི་དེ་ནི་འཕྲད་ནས་ཡུལ་ལ་འཇུག་གི་ཡོད་རེད་ལབ་ཀྱི་ཡོད་རེད། ད་དཔེ་མཚོན་དུ་ཆ་བཞག་པ་ཡིན་ན། དཔེར་ན་ང་རང་ཚོ་ཅིག་འཇམ་པ་དང་རྩུབ་པོ་དང་དེ་ཚོ་གི་རེག་བྱ་དེ་ངོ་མ་ལུས་ལ་དེ་འདྲའི་ཨ་ནི་འབྱར་བ་འདྲ་བོ་ཅིག་མ་འབྱར་སོང་བ་ཡིན་ན། ལུས་དང་མ་འཕྲད་ན་དེ་ནི་རེག་བྱ་དེ་ཚོར་ཐུབ་ཀྱི་མི་འདུག་བ། ད་ག་ནང་བཞིན་རོ་འདྲ་བོ་ཅིག་ཡིན་ན་ལྕེ་ཡི་སྟེང་དུ་མ་སླེབས་སྔོན་ལ་ཚོར་ཐུབ་ཀྱི་ཡོད་མ་རེད། དྲི་འདྲ་བོ་ཅིག་ཡིན་ན་སྣ་ཁུག་གི་ནང་ལོགས་ལ་ཨ་ནི་མ་སླེབས་སྔོན་ལ་ཚོར་ཐུབ་ཀྱི་ཡོད་མ་རེད། ད་ཡིན་ན་ཡང་འདི་ལ་དོགས་པ་ཆུང་ཆུང་ཅིག་ཡོད་པ་རེད། མི་དེ་ཚོ་གིས་ག་རེ་ལབ་ཀྱི་ཡོད་རེད་ལབ་ན། ཨ་ནི་དྲི་དང་སྣའི་དབང་པོ་དེ་གཉིས་ཨ་ནི་ག་རེ་ཟ། འཕྲད་ནས་འཛིན་པ་ཡིན་ས་མ་རེད་ད། ཨ་ནི་དྲི་དེ་ཕ་གི་དཔེར་ན་དཔེ་མཚོན་དུ་ཆ་བཞག་པ་ན། ཁང་པ་གི་ཕ་གི་གྲུ་ཟུར་ཅིག་ལ་སྤོས་སྤར་བཞག་པ། ཕ་གི་ཐག་རིང་པོ་ནས་སྤོས་སྤར་བཞག་པ་དེ་ཨ་ནི་སྣ་ཁུག་ནས་ཚོར་ཐུབ་ཀྱི་འདུག་བ་ལབ་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་ཨ་ནི་ཕ་གི་ནས་འབར་བཞིན་པའི་དྲི་དེ་སྣ་ཁུག་ལས་ཚོར་བ་མ་རེད། དེ་ནས་དྲི་གི་རྒྱུན་སླེབས་ནས་སྣ་ཁུག་ལ་གང་སླེབས་པ་དེ་ཚོར་གྱི་ཡོད་རེད། དེ་ནི་ཙམ་པ་དེ་ཡང་ངེས་པར་དུ་ཨ་ནི་འཕྲད་ནས་འཛིན་པ་རེད་ལབ་ཀྱི་ཡོད་རེད། ད་དེ་ནི་དེ་ལས་དོགས་པ་ཆེ་བ་དེ་ག་རེ་ལབ་ན། ད་ཕལ་ཆེར་ཡིད་དེ་ད་ཁོ་གཟུགས་ཅན་མ་ཡིན་སོང་ཙང་ཕལ་ཆེར་ཨ་ནི་འཕྲད་པ་དེ་ཡིན་ས་མ་རེད། ཨ་ནི་མ་འཕྲད་ནས་རང་འཛིན་གྱི་ཡོད་ས་རེད། མིག་ཡང་ད་དཔེ་ཆ་ནང་དེ་ཚོ་ལ་དེ་ནི་མིག་སྨན་ཟེར། ད་ང་རང་ཚོ་ཀ་ཇོལ་ལབ་ཡ་ཅིག་འོ་དེ་ཀ་ཇོལ་བྱུགས་བཞག་རྒྱུ་ཚོ་མཐོང་གི་མི་འདུག་ལབ་ཡ་འདྲ་བོ། ད་གཟི་མ་དེ་ཚོ་མཐོང་གི་མི་འདུག་ལབ་ཡ་འདྲ་བོ་ལ་སོགས་པ་ཡོད་རེད། ད་མདོར་ན་གང་ལྟར་ཡང་དཔེ་མཚོན་དེ་ལས་ལས་སླ་བོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དེ་ནི་འདི་འདྲ་བོ་ཅིག་རེད་བ། ང་རང་ཚོ་ཅ་ལག་ཅིག་མིག་དང་ཉེ་བོ་ཉེ་བོ་དཔེ་ཁོ་རང་ཉེ་བོ་ཁྱེར་ཡོང་དུས་ཙམ་པ་ལ་དེ་ནི་ནག་པོ་ཅིག་མ་གཏོགས་ཅི་གང་མཐོང་ཐུབ་ཀྱི་མི་འདུག་བ། དེ་ནི་ཙམ་པ་ལ་མིག་དེ་ཡང་ཕལ་ཆེར་མ་འཕྲད་པ་དེ་ད་ཕལ་ཆེར་ངོ་མ་ཡིན་ས་རེད་ལབ་ཀྱི་ཡོད་རེད། ད་དོགས་པ་དེ་ག་རེ་འདུག་ལབ་དུས་ཙམ་པ་ལ། ད་སྣའི་དབང་པོ་དང་ཨ་ནི་སྒྲ་དེ་གཉིས་ཨ་ནི་ག་རེ་ཟ། མ་འཕྲད་ནས་འཛིན་གྱི་རེད་ལབ་དེ་རྦད་ཁོ་རང་ནོར་ཡིན་ས་རེད། དཔེར་ན་སེ་གོལ་ཅིག་བརྡབས་སོང་བ་ཡིན་ན་དེ་སྒྲ་དེ་ཨམ་ཅོག་ནང་ལ་འཛུལ་ནས་ཨ་ནི་གོ་གི་འདུག་བ། དཔེར་ན་དེང་སང་འདྲ་བོ་ཡིན་ན་དེ་འདྲའི་གི་སྒྲ་ཐག་ཨ་ནི་དེ་འདྲའི་ཨེར་པོཌ་ཟེར་ནས་ཨམ་ཅོག་ནང་ལ་བླུགས་ནས་ཉན་ཡ་དེ་འདྲ་ཡོད་རེད་བ། ད་དེ་འདྲའི་མང་པོ་ཡོད་དུས་ཙམ་པ་ལ་སྒྲ་དེ་དང་ཨ་ནི་རྣ་བའི་དབང་པོ་དེ་གཉིས་ངེས་པར་དུ་ཕལ་ཆེར་འཕྲད་ནས་འཛིན་གྱི་ཡོད་ས་རེད་ལབ་ཀྱི་ཡོད་རེད། ད་འདི་གི་ལན་དེ་ལ་དེ་ནི་སློབ་དཔོན་དབྱིག་གཉེན་གྱིས་ག་རེ་གསུང་གི་ཡོད་རེད་ལབ་ན། ད་འདི་འགྲམ་ལ་ཉེ་བོ་སླེབས་པ་དེ་ལ་འཕྲད་པ་ལབ་ཀྱི་ཡོད་མ་རེད། ད་འདི་འདྲའི་སྦྱར་སོང་བ་ཡིན་ན་འཕྲད་པ་ལབ་ཀྱི་ཡོད་མ་རེད། ཨ་ནི་སློབ་དཔོན་དབྱིག་གཉེན་མཛོད་རང་འགྲེལ་ནང་ལ་ག་རེ་གསུངས་པ་ལབ་ན། འཕྲད་པ་ཞེས་བྱ་བ་དེ་གང་ཞེ་ན། འདབ་ཆགས་སུ་གནས་པའོ་གསུངས་པ་རེད། ད་འདབ་ཆགས་སུ་གནས་ལབ་དུས་ཙམ་པ་ལ་རྡུལ་ཕྲན། ཨ་ནི་དཔེར་ན་འཕྲད་མཁན་དེ་ག་རེ་ཡིན། ལྕེ་ཡི་དབང་པོ་དང་རོ་གཉིས་ཡིན་པ། དཔེར་ན་ལྕེ་ཡི་དབང་པོ་ནས་ཡོད་པའི་རྡུལ་ཕྲ་རབ་དང་རྡུལ་ཕྲ་མོ་དང་། ཨ་ནི་རོ་ཡི་རྡུལ་འདི་འདྲའི་གཅིག་གི་སྒང་ལ་གཅིག་འདི་འདྲའི་འདི་འདྲའི་སླེབས་སོང་དུས་ཙམ་པ་ལ། ཨ་ནི་ ཨ་ནི་འཕྲད་པ་བཞག་གི་ཡོད་རེད། འདི་ལ་འདབ་ཆགས་སུ་གནས་པ། ད་དཔེ་མཚོན་གཞན་པ་ཅིག་འདྲ་བོ་ཆ་བཞག་པ་ཡིན་ན། དཔེར་ན་འདི་འདྲའི་འགྲམ་ལ་སླེབས་པ་དེ་ལ་འཕྲད་པ་ལབ་ཀྱི་མེད། ཨ་ནི་འདི་འདྲའི་ཅིག་སྤེལ་མ་ཆགས་པ་འདྲ་བོ་འདི་འདྲའི་འདྲ་བོ་ཅིག་ཆགས་སོང་བ་ཡིན་ན་འཕྲད་པ་ལབ་ཀྱི་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ལྕེ་དང་རོ་ཡི་དབང་པོ་གཉིས་དེ་འཕྲད་པ་རེད། སྣ་དང་རྣ་བའི་དབང་པོ་དང་སྒྲ་གཉིས་དེ་མ་འཕྲད་པ་རེད་ལབ་ཀྱི་ཡོད་རེད། ད་འདི་འདྲའི་གི་ལན་སྤུས་དག་རྩ་ཚང་བ་དེ་ད་མཁས་པ་དེ་ཚོ་གི་ལབ་ན་ཕལ་ཆེར་ཕལ་ཆེར་སློབ་དཔོན་དབྱིག་གཉེན་གཅིག་པུ་མ་གཏོགས་དེའི་སྔོན་ལ་སུ་གཅིག་གིས་ལན་འདི་རྒྱག་ཐུབ་ཡོད་མ་རེད་ལབ་ཀྱི་ཡོད་རེད། ད་རྒྱག་མ་ཐུབ་པའི་རྒྱུ་མཚན་དེ་ཡང་ག་རེ་ལབ་ན། དེ་ནི་སློབ་དཔོན་དབྱིག་གཉེན་ཨ་ནི་རྡུལ་ཕྲན་གྱི་སྐོར་ལ་དཔེ་མ་སྲིད་ཤིན་ཏུ་མཁས་པ་ཆགས་སོང་ནས་ལན་འདི་རྒྱག་ཐུབ་པ་རེད། འོ་ན་སློབ་དཔོན་དབྱིག་གཉེན་གྱི་སྔོན་ལ་སློབ་དཔོན་དབྱིག་གཉེན་དང་ཅིག་རྣམ་དཔྱོད་ཆ་མཚུངས་པ་དང་ཁོང་ལས་རྣམ་དཔྱོད་ལྷག་པའི་སྐྱེ་བོ་དེ་འདྲ་བྱུང་ཡོད་རེད་བ། ཁོང་ཚོས་ག་རེ་བྱས་ནས་ལན་རྒྱག་ཐུབ་ཡོད་མ་རེད་ལབ་ན། ད་ཁོང་ཚོའི་བསམ་བློ་བཏང་སྟངས་ཀྱི་ཁྱད་པར་ཤོར་སོང་བ་རེད། དོ་སྣང་ཡོད་མེད་ཀྱི་ཁྱད་པར། སློབ་དཔོན་དབྱིག་གཉེན་དང་དེང་དུས་ཀྱི་ཚན་རིག་དེ་ཚོ་ཡིན་ན་དེ་ནི་རྡུལ་ཕྲན་དེ་ཚོ་ལ་དོ་སྣང་ཡོད་པ་རེད། ཁོང་ཚོ་གིས་ག་རེ་གསུང་གི་ཡོད་རེད་ལབ་ན། ད་ཕྱི་ནང་གི་དངོས་པོ་དེ་ཚོ་ཐམས་ཅད་ཨ་ནི་རྡུལ་ཕྲ་རབ་འདི་འདྲའི་ཚོགས་པ་ལ་བརྟེན་ནས་བྱུང་བ་རེད་འདུག་འོ་འདི་འདྲ་འདོད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་རྡུལ་ཕྲན་དེ་ལ་དཔེ་དོ་སྣང་སྤྲད་ཀྱི་ཡོད་རེད། ད་དེའི་སྔོན་གྱི་མཁས་པ་དཔེར་ན་ཕྱི་རོལ་པ་དེ་ཚོ་ཡིན་ན་ནི་ཕྱི་ནང་གི་དངོས་པོ་དེ་ཚོ་རྡུལ་ཕྲ་རབ་ཚོགས་པ་ལ་བརྟེན་ནས་ཅིག་རྩོམ་གཞི་རྡུལ་ཕྲ་རབ་ལ་ཅིག་གོ་མ་རེད། ཁོང་ཚོ་རྩོམ་གཞི་མཐར་ཐུག་པ་བཟོ་མཁན་ཨ་མ་ངོ་མ་ཏིག་ཏིག་དེ་ཨ་ནི་དབང་ཕྱུག་ཆེན་པོ་ཁྱབ་འཇུག་ཆེན་པོ་ཚངས་པས་བཟོས་པ་ལབ་ཡ་འགྲོ། དབང་ཕྱུག་གིས་བཟོས་པ་ལབ་ཡ་འགྲོ། ཁོང་ཚོ་བཟོ་མཁན་མང་པོ་ཡོད་རེད་ལབ་གི། དེ་ནས་ཙམ་པ་ལ་རྡུལ་ཕྲན་གྱིས་བཟོས་མ་བཟོས་ལ་བརྟག་དཔྱད་བྱེད་དགོས་མི་འདུག་དེ་ནས་ཙམ་ཁོང་ཚོ་རྡུལ་ཕྲན་ལ་དོ་སྣང་ཡོད་མ་རེད། སེམས་ཙམ་པ་ཡིན་ན་ནི་ཐམས་ཅད་སེམས་ཀྱིས་བཟོས་པ་རེད་ལབ་ན་རྡུལ་ཕྲན་ལ་དོ་སྣང་ཡོད་མ་རེད། དབུ་མ་པ་ཡིན་ན་ནི་དེ་འདྲའི་གི་ངོ་མ་རྩོམ་གཞི་མཐར་ཐུག་པ་དེ་སུས་བཟོས་འདུག་ལབ་དེ་ནི་བརྟག་དཔྱད་བྱེད་དུ་འགྲོ་ན་ཨ་ནི་ཅིག་ཕྱི་ལོགས་ལ་ཡོད་པའི་ཅ་ལག་ཁོ་རང་ཡང་དོན་ལ་རྙེད་རྒྱུ་མེད་སོང་ཙང་དེ་འདྲའི་བཟོ་མཁན་ཅིག་ལོགས་ལ་བཙལ་དགོས་ཡ་མེད་སོང་། ཁོང་ཚོ་ཡང་དོ་སྣང་མེད་བསྡད་པ་རེད། ཁོང་ཚོ་རྡུལ་ཕྲན་དེ་ཚོ་ཕར་ལ་བཀག་ཡས་མ་གཏོགས་གྲུབ་ཡས་ལ་འབད་བརྩོན་བྱེད་ཀྱི་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་སློབ་དཔོན་དབྱིག་གཉེན་གྱིས་ཏག་ཏག་དེ་ནི་རྡུལ་ཕྲན་སློབ་སྦྱོང་བྱས་ནས་འགྲེལ་བཤད་རྒྱག་གནང་བ་རེད་བ། ཡིན་ན་ཡང་ད་ལྟ་སློབ་དཔོན་དབྱིག་གཉེན་གྱིས་ཨ་ནི་ཕྱི་རོལ་དངོས་པོའི་གྲུབ་ཚུལ་ཤེས་ཡ་གི་ཆེད་དུ་རྡུལ་ཕྲན་ཨ་ནི་སློབ་སྦྱོང་བྱས་པ་དེ་དང་དེང་སང་ཚན་རིག་གི་རྡུལ་ཕྲན་སློབ་སྦྱོང་བྱས་པ་དེ་གཉིས་དེ་ནི་དམིགས་ཡུལ་རྦད་ཁོ་རང་ཁ་ཁ་ཡིན་སོང་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་དཀྱིལ་མ་ནས་དྲི་བ་ཅིག་ཡང་སླེབས་ཀྱི་ཡོད་རེད། དྲི་བ་དེ་ག་རེ་རེད་ལབ་ན། གལ་སྲིད་དེ་འདྲའི་རྡུལ་ཕྲན་གྱི་རིག་པ་དེ་ཨ་ནི་ཕྱི་ལོ་1808ཀྱི་སྔོན་དེ་འདྲའི་ད་ལྟ་ཨ་ནི་ཅིག་སློབ་དཔོན་དབྱིག་གཉེན་ལབ་ཡོང་དུས་ཙམ་པ་དུས་རབས་བཞི་པ་ལྔ་པའི་གནས་སྐབས་དེ་འདྲ་ལ་བྱུང་ཚར་བ་ཡིན་ན། དེ་ནི་རྡུལ་ཕྲན་དེ་ནི་དེང་དུས་ཡར་རྒྱས་ཀྱི་ད་རྡུལ་ཕྲན་རིག་པ་དེ་ནི་དེང་དུས་ཡར་རྒྱས་ཀྱི་ད་ཨ་ནི་རྨང་གཞི་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བ། འོ་ད་དེའི་སྐབས་སུ་ཡར་རྒྱས་མ་འགྲོ་ད་ལྟ་བར་དུ་ག་རེ་བྱས་ནས་ལྷག་སོང་བ་རེད་ལབ་ཡོང་དུས་ཙམ་པ་ལ། འོ་འདི་ལ་ག་རེ་ལབ་ན། དེང་དུས་ཀྱི་རྡུལ་ཕྲན་ལ་སློབ་སྦྱོང་བྱེད་མཁན་དང་སྔོན་གྱི་རྡུལ་ཕྲན་སྨྲ་བ་དེ་ཚོ་གི་འདོད་པ་ཡང་ན་ཞེ་འདོད་ཡང་ན་དམིགས་ཡུལ་ཨ་ནི་ཁ་ཁ་བྱུང་བ་ལ་བརྟེན་ནས་དེ་འདྲ་ཆགས་སོང་བ་རེད། ག་རེ་བྱས་ན་ད་དེང་སང་མི་དེ་ཚོ་ཡིན་ན་ཅིག་མཐར་ཐུག་གི་དེ་བ་ལ་ཅིག་ག་བ་ག་ངས་མཐོང་གི་མི་འདུག་ངས་མཐོང་མ་སོང་། ང་ཧ་གོ་མེད་ཡོད་མེད་ཨ་ནི། ག་རེ་ཡོད་པ་མིག་ལ་སྟོན་རྒྱུ་ཡོད་པ་མཐོང་རྒྱུ་ཐོས་རྒྱུ་ཡོད་པ་ཅིག་ལ་མ་གཏོགས་དོ་སྣང་བྱེད་ཀྱི་མིན་ལབ་ཀྱི་ཡོད་རེད། ད་མིག་མཐོང་ལག་ཟིན་ལ་མ་གཏོགས་ཨ་ནི་ཅིག་གནས་སྐབས་མཐར་ཐུག་གི་བདེ་བ་ག་རེ་བཙལ་དེ་རེད། དང་པོ་གནས་སྐབས་ཀྱི་བདེ་བ་སྒྲུབ་སྟངས་ཟེར། ཁོང་ཚོ་ད་མདོར་ན་གནས་སྐབས་ཀྱི་བདེ་བ་ཨ་ནི་ཕྱི་དངོས་པོའི་ཡར་རྒྱས་ལ་དོ་སྣང་བྱས་ནས་ད་རྡུལ་ཕྲན་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་སློབ་དཔོན་དབྱིག་གཉེན་ཁོང་ཚོ་ཡིན་ན་རྡུལ་ཕྲན་ལ་སློབ་སྦྱོང་བྱས་པ་དེ་ཕྱི་དངོས་པོའི་ཡར་རྒྱས་ཁོ་ནའི་ཆེད་དུ་རྡུལ་ཕྲན་སློབ་སྦྱོང་བྱས་པ་ཡང་མ་རེད་ལ། ལྷག་པར་དུ་དེང་དུས་ཀྱི་དེང་དུས་དང་ཅིག་སྔོན་མ་བ་གཞན་པ་དེ་ཚོ་ལབ་པ་ནང་བཞིན་རྡུལ་ཕྲན་དེ་དངོས་པོ་ཐམས་ཅད་ཀྱི་རྩོམ་གཞི་ཡིན་པ་ཧ་གོ་ཡག་གི་ཆེད་དུ་རྡུལ་ཕྲན་ལ་སློབ་སྦྱོང་བྱས་པ་ཡང་མ་རེད། སློབ་དཔོན་དབྱིག་གཉེན་གྱིས་ད་མཐར་ཐུག་གི་བདེ་བ་ཐོབ་ཡག་གི་ཆེད་དུ་རྡུལ་ཕྲན་ལ་སློབ་སྦྱོང་བྱས་སོང་བ་རེད། ཡིན་ན་ཡང་ད་དུང་དྲི་བ་ཅིག་ག་རེ་སླེབས་སོང་བ་རེད་ལབ་ན། སློབ་དཔོན་དབྱིག་གཉེན་ཁྱེད་རང་ཕལ་ཆེར་ནོར་ཡིན་ས་རེད། ད་འདི་མཐར་ཐུག་བདེ་བ་འཚོལ་བའི་ཐབས་ཡིན་ས་མ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད། ཞི་གནས་སྒོམ་ཟེར། ཚུལ་ཁྲིམས་སྲུང་ལབ་ཡ་འགྲོ་དང་བསླབ་པ་གསུམ་ལ་ཉམས་ལེན་བྱེད་ལབ་མ་གཏོགས་ཅིག་ལ་ཨ་ནི་མཐར་ཐུག་བདེ་བ་ཐོབ་ཡས་ལ་དེ་འདྲའི་རྡུལ་ཕྲན་སྐོར་ལ་སྦྱང་དགོས་པ་ཅིག་གསུངས་མི་འདུག་ཐེག་པ་ཆེན་པོ་ཡིན་ན་ནི་བྱང་ཆུབ་སེམས་སྒོམ། ཨ་ནི་སྟོང་པ་ཉིད་སྒོམ་ལབ་ཡ་རུ་ཅིག་མ་གཏོགས་དེ་འདྲའི་གི་མཐར་ཐུག་བདེ་བ་ཐོབ་ཡ་གི་རྡུལ་ཕྲན་རིག་པ་ཅིག་ག་བ་ཨ་ནི་ཅིག་སློབ་སྦྱོང་བྱེད་དགོས་པ་ཅིག་གསུངས་མི་འདུག་བ། དེ་ནི་འདི་འདྲ་ལབ་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་འདི་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ག་རེ་ཟེར། སྟོང་པ་ཉིད་ཁོ་རང་དཔེ་མ་སྲིད་ཕན་ཚུན་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་སྟོང་ཉིད་རྟོགས་པའི་བྱེད་ལས་ལ་ཨ་ནི་ཅིག་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་ལ་སོགས་པ་སྐྱེ་བ་གསུང་གི་ཡོད་རེད། མདོར་ན་སྟོང་པ་ཉིད་རྟོགས་ན་བྱང་ཆུབ་སེམས་སྐྱེ་བ་ལ་ལས་སླ་བ་དང་སྙིང་རྗེ་ཆེན་པོ་སྐྱེ་བ་ལ་ལས་སླ་བ་དང་། ཡང་ན་སྟོང་པ་ཉིད་ཀྱི་སྐོར་ལ་ཇི་ཙམ་དུ་སློབ་སྦྱོང་བྱས་པ་དེ་ཙམ་དུ་ཨ་ནི་ཅིག་སྙིང་རྗེ་དང་བྱང་ཆུབ་སེམས་སྐྱེ་ཡ་ལ་ཕན་ཐོགས་ཆེ་བ་ཡོད་པ་རེད། ཨ་ནི་མ་ཚད་ད་ལྟ་ ཨ་ནི་ངོ་མ་ད་ང་རང་ཚོ་ཨ་ནི་ཅིག་མཐར་ཐུག་གི་བདེ་བ་མ་ཐོབ་པ་དེ་མཐར་ཐུག་གི་བདེ་བ་ཐོབ་ཡ་ལ་བར་ཆད་བྱེད་མཁན་དེ་ག་རེ་རེད་འདུག་ལབ་ན། ད་གནས་སྐབས་ང་རང་ཚོ་ཨ་ནི་བདག་ཏུ་འཛིན་པ་ཞེས་པ་དེ་རེད་ཤག་ཨ་ནི་བདག་ཏུ་འཛིན་པ་དེ་གིས་དེ་ལ་བརྟེན་ནས་ད་བདག་ཏུ་འཛིན་པ་ཁོ་རང་ཡང་ད་ག་རེ་བརྟེན་ནས་བྱུང་འདུག་དང་པོ་ང་རང་ཚོའི་ལུས་ནང་ལོགས་ལ་ཅིག་ལུས་ཡིན་ན་རེད། ག་བ་ཡིན་ན་ཡང་བདག་ལ་ཅིག་ཡོད་པ་ཡིད་ཆེས་བྱས། དེ་ནས་བདག་ཡོད་པ་དེ་ཡིད་ཆེས་བྱས་པ་དེ་ནི་བདག་གི་སྤུན། བདག་གི་ཁང་པ། བདག་གི་ཅིག་རྒྱུ་ཅ་ལག་ལ་དེ་ནི་ཆགས་སྡང་རྨོངས་གསུམ་དེ་ནས་འཕེལ་ཡོང་གི་ཡོད་རེད་བ། ད་འདི་དང་པོ་ཁོ་རང་བདག་ཁོ་རང་མེད་པ་ཅིག་ཨ་ནི་ཧ་གོ་སོང་པ་ཡིན་ན་དེ་ནི་བདག་འཛིན་དེ་ཕར་ལ་མེད་པ་བཟོ་ཡ་ལས་སླ་པོ་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་སློབ་དཔོན་དབྱིག་གཉེན་གྱི་ཕུང་ལྔའི་རིགས་པ་ཟེར། ད་བདག་མེད་གཏན་ལ་འབེབས་ཡས་ལ་ཕུང་པོ་ལྔ་ཡི་ཨ་ནི་དཔྱད་ཞིབ་བྱེད་པའི་རིགས་པ་ཅིག་གཏན་ལ་ཕབ་སོང་པ་རེད། ད་དེང་སང་ཡིན་ན་ཅིག་ཨེ་ཊོ་མིག་ཐེ་ཨོ་རི་ལབ་ན་དཔེ་མ་སྲིད་གལ་ཆེན་པོ་རེད་འདུག་བ། ད་ང་རང་ཚོ་དེ་ནི་མཐར་ཐུག་གི་བདེ་བ་འཚོལ་མཁན་ཡིན་ན་ད་ཕུང་ལྔའི་རིགས་པ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་ལ་བརྟག་དཔྱད་བྱས་སོང་ནས། ད་གལ་སྲིད་ཁྱེད་རང་གི་བདག་ལབ་ཅིག་ཡོད་སོང་པ་ཡིན་ན་ག་བ་འདུག་ད་ང་རང་ཚོའི་ལུས་དེ་དེ་འདྲའི་ཕུང་པོ་ལྔ་ལ་གྲུབ་བཞག་པ་ཅིག་རེད་འདུག་ཨ། འོ་ད་ད་ལྟ་ཨ་ནི་དེ་འདྲའི་གི་རིགས་པ་བརྟག་དཔྱད་བྱས་སོང་ན་བདག་དེ་རྙེད་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་འདི་རྡུལ་ཕྲན་གྱི་རིགས་པ་དེ་ཚོ་ཡིན་ན་ནི་གཟུགས་ཀྱི་ཕུང་པོ། གཙོ་བོ་གཟུགས་ཀྱི་ཕུང་པོའི་ཨ་ནི་ག་ས་རིགས་པའི་གི་བརྟག་དཔྱད་བྱེད་པའི་གི་ད་མ་ལག་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་གཟུགས་ཀྱི་ཕུང་པོ་འདྲ་བོ་ཆ་བཞག་པ་ཡིན་ན་ནི་རྩོམ་གཞི་ཁོ་རང་དེ་ཨ་ནི་རྡུལ་ཕྲ་མོ་དེ་འདྲ་འདྲ་བོ་ལ་བརྟེན་ནས་གྲུབ་པ་རེད་ཤག་ད་འདི་ལས་ལོགས་སུ་གྱུར་པའི་དེ་ནི་ནང་ལོགས་ལ་དེ་ནས་ཅིག་བདག་ལབ་ཅིག་རྩ་བ་ཉིད་ནས་རྙེད་མི་འདུག་འོ་དེ་འདྲའི་མ་རྙེད་པ་ཧ་གོ་ཡོང་དུས་ཙམ་པ་ལ་ད་དེ་འདྲའི་ཨ་ནི་བདག་འཛིན་དེ་ཆུང་དུ་འགྲོ་གི་རེད་བ། དེ་འདྲ་ཙམ་པ་བདག་མེད་རྟོགས་པའི་ཤེས་རབ་དེ་རྒྱུད་ལ་སྐྱེ་སླེབས་ཀྱི་རེད་བ། དེ་ནི་བདག་མེད་རྟོགས་པའི་ཤེས་རབ་དེ་རྒྱུད་ལ་སྐྱེས་ནས་གོམས་པ་དེ་ལ་སྟོང་པ་ཉིད་གོམས་པ་ཞེས་ནི་ལབ་ཀྱི་ཡོད་རེད་བ། འོ་ཡིན་དུས་ཙམ་པ་ལ་སྟོང་པ་ཉིད་གོམས་པ་ཡིན་ན་རེད། ད་མདོར་ན་དེ་ཚོ་ཐམས་ཅད་ཀྱི་ད་རྨང་གཞི་འདྲ་བོ་ཆགས་དུས་ཙམ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནི་མངོན་པ་མཛོད་ཀྱི་ནང་ལོགས་ལ་མིག་དང་ཡིད་དང་རྣ་བ་ནི། ཡུལ་དང་མ་ཕྲད་གསུམ་བཞིན་དུ་ཞེས་པའི་ཚིག་དེ། ཅིག་ད་རོབ་ཙམ་ལྟ་ན་དེ་ནི་མིག་གི་ཡུལ་ཨ་ནི་ག་རེ་ཟེར་མ་འཕྲད་ནས་མཐོང་གི་རེད་ད་ལབ་ཡ་འདྲ་བོ་ཅིག་དང་། ཨ་ནི་ཅིག་ལྕེ་ཡི་དབང་པོ་གི་ཡུལ་འཕྲད་ནས་མྱོང་གི་རེད་ད་ལབ་ཡ་འདྲ་བོ་ཅིག་འོ་འདི་ཙམ་ལ་སོགས་པ་བསྟན་པ་འདྲ་བོ་ཅིག་ད་ལྗིད་ཁོག་ཞེ་དྲག་མེད་རྒྱུ་འདྲ་བོ་ཅིག་ཚོར་གི་ཡོད་རེད་བ། ཡིན་ན་ཡང་ད་ངོ་མའི་དབང་དུ་བྱས་སོང་བ་ན་ད་འདི་དཔེ་མ་སྲིད་ལོ་རྒྱུས་ཀྱི་དབང་དུ་བྱས་ན་ཡང་འདི་རྩ་ཚིག་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་པ། ཨ་ནི་དངོས་ཡོད་གནས་ཚུལ་གྱི་དབང་དུ་བྱས་ན་ཡང་འདི་རྩ་ཚིག་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་པ་རེད། ད་ལོ་རྒྱུས་ཀྱི་དབང་དུ་བྱས་ན་ད་ལྟ་དཔེར་ན་འདི་རྡུལ་ཕྲན་གྱི་རིགས་པ་འདི་ཕྱི་ལོ་1808ལ་གཞི་ནས་གསར་དུ་རྙེད་པ་མ་ཡིན་པ། ཨ་ནི་དེ་སྔ་མ་སྔ་མ་ནས་ད་དུས་རབས་བཞི་པ་ལྔ་པ་ནས་ཡོད་བཞག་པ་ཡིན་པའི་གི་ད་ཨ་ནི་ཅིག་ལོ་རྒྱུས་ཀྱི་དཔང་པོ་ཅིག་ཡང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དོན་ངོ་མའི་དབང་དུ་བྱས་ན་ཡང་དེང་སང་གི་ད་ང་རང་ཚོ་གནས་སྐབས་ཀྱི་བདེ་བ་འཚོལ་མཁན་གྱི་ཨ་ནི་དེང་དུས་ཕྱི་དངོས་ཡར་རྒྱས་ལ་བསམ་བློ་བཏང་བ་ཡིན་ན་ཡང་རྡུལ་ཕྲན་རིག་པ་དེ་གི་དཔེ་མ་སྲིད་ད་ཞབས་འདེགས་བླ་ན་མ་མཆིས་པ་ཅིག་ཞུས་ཡོད་པ་རེད། ཨ་ནི་མཐར་ཐུག་གི་བདེ་བ་སྒྲུབ་མཁན་ཡིན་ན་ཡང་ད་ང་རང་ཚོ་ཨ་ནི་མཐར་ཐུག་གི་བདེ་བ་ངོ་མ་སྒྲུབ་པའི་རྒྱུ་ཕུན་སུམ་ཚོགས་པ་དེ་ད་བདག་མེད་རྟོགས་པའི་ཤེས་རབ་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་དེ་རེད་བ། འོ་འདི་ཡིན་དུས་ཙམ་པ་ལ་ད། དེ་འདྲའི་ཤེས་རབ་དེ་སྐྱེས་པ་ལ་ཡང་དཔེ་མ་སྲིད་ཕན་ཐོགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། ད་གོང་དུ་འགྲེལ་བཤད་ཞུས་ཟིན་པ་ནང་བཞིན་རེད། དེ་ནི་གོང་ས་ཡིད་བཞིན་ནོར་བུ་གིས་ང་རང་ཚོ་ལ་ག་རེ་གསུང་གི་ཡོད་རེད་ལབ་ན། ནང་པའི་ཚན་རིག་དང་ནང་པའི་ཆོས་ལབ་ན་ཁ་ཁ་ཕྱེ་ནས་གསུང་གི་ཡོད་རེད་བ། ད་འོ་ན་ནང་པའི་ཚན་རིག་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་ན་ད་ག་འདྲ་འདྲ་བོ་ཅིག་ལ་བྱེད་དགོས་ཀྱི་འདུག་ལབ་ན། ད་དེ་ནི་དེང་དུས་ཀྱི་ཚན་རིག་དང་ཆེས་མཐུན་ལ་ནང་པའི་ཚན་རིག་གི་སློབ་སྦྱོང་བྱེད་ས་དཔེ་ཆ་ད་ད་ལྟ་ཨ་ནི་མངོན་པ་མཛོད་ཞེས་པ་དེ་རེད། འདིའི་ནང་ལ་དཔེ་མ་སྲིད་ཡག་པོ་གསུང་གི་ཡོད་རེད། ཨ་ནི་ད་ལྟ་སྐབས་སུ་བབ་ད་རྡུལ་ཕྲན་གྱི་སྐོར་དེ་འདྲ་གསུངས་གནང་བ་རེད་བ། ཨ་ནི་རྡུལ་ཕྲན་གྱི་སྐོར་ལ་ད་དུང་ཅིག་རྡུལ་ཕྲན་གྱི་འགྲོ་ལུགས། དེ་ནས་རྡུལ་ཕྲ་རབ་ལ་སོགས་པ་དཔེ་མང་པོ་ཅིག་བཤད་རྒྱུ་ཡོད་པ་རེད། རྡུལ་ཕྲན་ཆ་མེད་ལ་སོགས་པ་དཔེ་མང་པོ་ཅིག་བཤད་རྒྱུ་ཡོད་པ་རེད། ད་དེ་ཚོ་དེ་ནི་ལེ་ཚན་ཕྱི་མ་ལ་ཞུ་རྒྱུ་ཡིན། ཨ་ནི་རྣམ་པ་ཡོངས་ལ་ཐུགས་རྗེ་ཆེ།